ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྣམ་པ་ཚོ་ངེད་ཀྱི་ད་ལྟ་ཐམ་ནེལ་ལ་གཟིགས་ནས་ག་ལ་གང་འཚམ་ཅིག་ཏིས་ཅིག་ཧ་གོ་ཡོད་རེད་བསམ་གྱི་འདུག་རོ། ད་དེ་རིང་བརྙན་ཐུང་འདི་མ་བཟོས་རང་བཟོས་འདྲ་བོ་ཅིག་ཆགས་སོང་རོ། ཏིས་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཅིག་གི་ག་ལ་གོ་ར་ད། རྣམ་པ་ཚོ་དྲན་པ་གསོ་གི་ཡོད་ན་སྔས་མ་ང་ཚོ་ད་ལྟ་ཟླ་བ་ཁ་ཤས་ཅིག་གི་སྔོན་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དུས་སྐབས་སུ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལངས་བྱས་ནས་རོ། ཨ་ནི་ལས་འགུལ་སྤེལ་དགོས་ཡ་སྤེལ་རོ། མར་བཤད་དགོས་ཡ་བཤད། དེ་འདྲའི་མང་པོ་ཅིག་བྱས་རེད་ང་ཚོ་གི་རོ། ད་འདི་ང་རང་ཚོ་གི་ད་རྒྱ་གར་གྱི་གསར་འགྱུར་ཁག་གི་ཁོ་རང་ཚོ་གི་ཅིག་བྱས་རེད་ར། ད་ད་ལན་ཡང་བསྐྱར་དུ་ག་ལ་གོ་ར་ད་ཅིག་གི་ང་རང་ཚོ་བོད་མི་གཅིག་གིས་དེ་འདྲས་བྱེད་དུས་སྐབས་སུ་ལ་དངོས་གནས་ག་ལ་གོ་ར་སེམས་པ་ནང་ལོགས་ལ་ད་ལབ་མ་ཤེས་ངའི་ཚོར་བ་འདུག་རླུང་ཟ་བྱས། ཨ་ནི་ག་ལ་གོ་ར་ཁོ་གི་བྱེད་སྟངས་དང་བྱ་བ་དེ་ཚོ་བྱེད་སྟངས་དང་གཅིག་ཡོད་རེད་བ། འདི་ཐབས་སྐྱོ་བོ་ཞེ་པོ་དེ་འདྲས་བྱེད་ཀྱི་འདུག་རེད་བ། སོང་ཙང་ང་གིས་འདི་སེམས་པ་བཟོད་མ་སོང་། ང་སྤྱིར་བཏང་ང་དེ་ཅ་ལག་སྟོན་ག་སླེབས་ཡོད་རེད་བ། ཡིན་ནའི་ལས་ད་འདི་མ་བཟོས་པ་ཡིན་ན་ཁ་བཙུམ་བྱས་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་རེད་བ། འོ་འདི་ལབ་དགོས་བསམ་སོང་། ད་ལྟ་རྣམ་པ་ཚོ་པར་ངས་དེ་བཞག་དགོས་རེད་བ། ཁོ་རང་ད་ལྟ་ཕྱི་རྒྱལ་སྡེ་བ་ཅིག་ནས་རེད་ཤག་རེད་བ། ཨ་ནི་ཕྱི་རྒྱལ་ལ་རེད། ད་སོ་སོ་གི་སྨྲ་བརྗོད་རང་དབང་དེ་ཡོད་རེད། ཆོས་དད་རང་དབང་དེ་ཡོད་རེད་རེད་བ། ངས་འདི་ལབ་གི་མེད། ད་ང་རང་ཚོ་བོད་པ་ཚང་མ་ནང་པ་བྱེད་དགོས་རེད་དེ་འདྲ་ངས་ལབ་གི་མེད་རེད་བ། བོད་པ་ཡིན་ཚར་བའི་རྗེས་ལ་ནང་པ་ཡོད་རེད་རེད་བ། ཡེ་ཤུ་ཆོས་བྱེད་མཁན་ཡོད་རེད། ཁ་ཆེ་ཆོས་བྱེད་མཁན་ཡོད་རེད། ཧིན་དུ་ཆོས་བྱེད་མཁན་ཡོད་རེད། ཆོས་དད་རང་དབང་རེད། ཆོས་ག་རེ་བྱེད་ནའི་འགྲིག་གི་ཡོད་རེད། རེད་བ། ཡིན་ནའི་ལས་ཁྱོད་རང་གིས་མར་བཤད་རྒྱུ་དང་ཁྱོད་རང་གིས་བྱ་བ་བྱེད་རྒྱུ་དེ་མི་གཞན་པའི་གི་སེམས་ལ་ཕོག་པ་དང་མི་གཞན་པའི་གི་ཅིག་གི་ག་ལ་གོ་རེད། ཁོར་ཡུག་ལ་གནོད་སྐྱེལ་གྱི་ཡོད་པ་ཡིན་ན་ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། འོ་འདི་ངེད་ཀྱི་ད་རེས་ཀྱི་བརྙན་ཐུང་དམིགས་བསལ་གྱི་ཁོ་རང་གི་ད་ལྟ་ངས་པར་ཁ་ཤས་ཅིག་བཞག་དགོས་ར། བི་ཌིའོ་ད་ཡོད་རེད་བ། བི་ཌིའོ་སྟོན་ཐུབ་ཡ་མ་རེད་ཤག་རེད་བ། ང་རང་གི་བི་ཌིའོ་དང་པོ་ལྟ་དུས་སྐབས་སུ་ལ་དངོས་གནས་སེམས་ནང་ལོགས་ལ་ག་ལ་གོ་ར་ད། ཅིག་གི་ཟུག་རྒྱག་མཁན་དང་སེམས་ནང་ལོགས་ལ་ད་དེ་འདྲའི་ག་འདྲའི་རེད་བསམ་ཡས་བྱུང་བ་དེ་འདྲའི་ཚོར་སོང་རེད་བ། ཁོ་རང་གི་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་ཨ་ནི་བླ་ཆེན་ཁག་གི་སྐུ་པར་ལ་རྐང་པ་བཞག་བྱས་ནས་རེད་བ། ད་ཁོ་རང་ལ་སེམས་ཀྱི་ནང་ལོགས་ལ་ཅིག་ག་ལ་གོ་ར་ད། ཅིག་གི་ཐང་པོ་མེད་པ་ཡིན་ན་སྐད་ཆ་ལོགས་ཀ་རེད། རེད་བ། ཁོ་རང་གི་སྐད་ཆ་བཤད་རྒྱུའི་ནང་ལོགས་ཁོ་རང་ལ་རྒྱུ་མཚན་ཞེ་པོ་ཡོད་པ་འདྲ་བོ་བཤད་ཀྱི་འདུག་རེད་བ། ང་ཚོ་ནམ་རྒྱུན་གཏམ་དཔེ་བརྗོད། ཕ་བསད་བུ་ལ་ཡང་རྒྱུ་མཚན་བཤད་ཡ་ཡོད། སོ་སོ་གི་པ་ཕ་བསད་ནའི་རྒྱུ་མཚན་བཤད་ཡ་ཡོད། རྒྱུ་མཚན་ཚང་མ་ལ་བཤད་ཡ་ཡོད། ཡིན་ནའི་ལས་ཁྱོད་རང་གིས་ངས་བཤད་ཆོག་གི་མ་རེད་ལབ་ཀྱི་མེད། ཁྱོད་རང་གིས་བཤད་ནས་འགྲིག་གོ་རེད། ཁྱོད་རང་སྨྲ་བརྗོད་རང་དབང་རེད། ཡིན་ནའི་ལས་ཁྱོད་རང་གིས་ལས་ཀ་ག་རེ་བྱེད་ཀྱི་འདུག་རེད་བ། ཁྱོད་རང་གིས་དེ་འདྲའི་སྐུ་པར་སྒང་ལ་རྐང་པ་བཞག་ཡ་དང་རྣམ་པ་ཚོ་བསྡད་སྲིད་དང་། དཔེ་ཆ་སྒང་ལ་རྐང་པ་བཞག་ཡ་དང་ཨ་ནི་སྐུ་དེ་འདྲའི་སྒང་ལ་རྐང་པ་བཞག་ནས་ཅིག་གི་སྡུག་རུས་ངན་ཚད་ལབ་ཡ་དེ་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་བ། ད་དུང་ང་ཚོ་གི་གོ་ནས་གོ་མེད་དོན་དུ། མཐོང་ནས་མཐོང་མེད་དོན་དུ་དེ་འདྲའི་བཞག་པ་ཡིན་ན་མ་འོངས་པ་དེ་འདྲའི་རིགས་མང་པོ་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། འོ་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ལ་ལབ་སྙིང་བྲོ་སོང་རེད་བ། ང་རང་འདྲ་བོ་ཆ་ད་ང་དང་ང་ནང་བཞིན་གྱི་བོད་པ་མང་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ང་རང་ཚོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ང་རང་ཚོའི་གི་བླ་སྲོག་རེད། ང་རང་ཚོའི་གི་ནོར་བུ་རེད། ང་རང་འདྲ་བོ་ཆ་བཞག་ན་སློབ་སྦྱོང་ཁྲ་ལ་ཕྲན་བུ་ཡོད་ལབ་དགོས་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཕྱོགས་ག་བ་ལ་སྟོན་གྱི་འདུག་མིག་བཙུམ་ནས་འགྲོ་མཁན་གྲས་ཡིན། རེད་བ། རྒྱུ་མཚན་ལྟ་ཤེས་ཀྱི་མེད། ཅི་ད་ལྟ་མ་ཤེས་མཁན་ད་མི་འདུག་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་དེ་མིག་བཙུམ་ནས་ཤར་བསྐྱོད་བྱེད་མཁན་ཅིག་མི་ཅིག་ཡིན། རེད་བ། ཁྱོད་རང་གི་རྒྱུ་མཚན་བརྒྱ་མི་དགོས་སྟོང་མི་དགོས་ག་རེ་བཤད་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱེད་སྟངས་འདི། རེད་བ། ཆོས་དད་རང་དབང་རེད། ཁྱོད་རང་གིས་ཡིན་གཅིག་མིན་གཅིག་ནང་པ་ཆོས་བྱེད་ལབ་ཀྱི་ཡོད་མ་རེད། ཁྱོད་རང་གཅིག་གི་འོག་ལ་རྗེས་འཇུག་བྱེད་ལབ་ཀྱི་ཡོད་མ་རེད། ཁྱོད་རང་ཡེ་ཤུ་ཆོས་བྱེད་ནས་བྱེད། ཧིན་དུ་ཆོས་བྱེད་ནས་བྱེད། ཁ་ཆེ་ཆོས་བྱེད་ནས་བྱེད། ཡིན་ནའི་ཁྱོད་རང་གིས་གཅིག་གི་འདི་སྒང་ལ་བྱེད་སྟངས་དེ་འདྲའི་མ་རེད། འོ་ངས་འོ་འདི་ལབ་སྙིང་བྲོ་སོང་རེད་བ། ད་ལྟ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ང་དང་ང་ནང་བཞིན་གྱི་བོད་པ་མང་པོ་ཅིག་ངས་དཔེ་ཐག་རིང་པོ་བཞག་གི་མེད་རེད་བ། ང་རང་ཚོ་ད་ལྟ་ཅ་ལག་སྟོན་ག་སླེབས་ཡོད། ད་ལྟ་ང་ཚོ་གི་བོད་པ་དེ་བཙན་བྱོལ་གཞན་དང་མ་འདྲ་བ་ཧྲ་ཐག་ཐག་ཡོད་རྒྱུ་རེད་བ། ལག་པ་ཟས་མ་དགོས་པ། དེ་སུའི་གི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་འདུག་གི། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་རང་གི་རེད་མ་གཏོགས་གཞན་པ་སུ་གང་ཅིག་ཡོད་མ་རེད་ད། ཐག་རིང་པོ་མ་འགྲོ་བ་བྱས་ང་རང་ཚོ་ཅ་ལག་སྟོན་ག་འགྲོ་དུས་སྐབས་སུ་ལ་ཅ་ལག་ཉོ་ས་སྦྱིན་བདག་ལ་ལ་གིས་སྒང་དེ་ལ་སྐུ་པར་སུ་སུ་གི་ཅིག་སྐུ་པར་བཞག་གི་འདུག་སྐྱབས་མགོན་རིན་པོ་ཆེ་རེད་བ། ཁོང་ལ་ཁོང་གི་བྱིན་རླབས་དང་དེ་ཚོ་ལ་བརྟེན་ནས་ང་ཚོ་ད་ལྟ་འདྲ་འདྲ་ནང་ནས་མ་འདྲ་བ་ཅིག་ཡར་ཐོན་བསྡད་ཡོད་རེད། ད་ཁྱོད་རང་གིས་འདི་འདྲའི་ཅིག་བྱེད་དུས་སྐབས་སུ་ལ་དངོས་གནས་ང་རང་ཚོ་གི་བོད་པ་མང་པོ་ཅིག་ལ་ཕོག་ཐུག་ཤོར་ཡོད་རེད། རེད་བ། སེམས་ནང་ལོགས་ང་རྒྱལ་མ་སྐྱིད་པ་བཟོ་ཡ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་ཁྱོད་རང་གི་བྱེད་སྒོ་འདི་ལ་ང་ཚོ་ཚང་མ་གིས་ངོས་ལེན་མེད་རེད་བ། རོ། རོ། མཐའ་གཅིག་ཏུ་ངོ་རྒོལ་ཡིན། རོ། ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་རིང་བརྙན་ཐུང་འདིའི་ནང་ལོགས་ལ་ཁོ་རང་ཕྱི་རྒྱལ་ཕལ་ཆེར་ཨིང་ལན་འདྲ་བོ་ཅིག་ལབ་ཀྱི་འདུག་རོ། ང་ཚོའི་གི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ཕར་ཡོད་ཀྱི་རེད། རྣམ་པ་ཚོ་ཞིབ་འཇུག་བྱེད་རོགས་བྱེད། མི་འདི་ག་འདྲས་རེད་ཤག་རོ། དེ་འདྲས་བྱེད་དགོས་ཡས་ཀྱི་རྒྱུ་མཚན་ག་རེ་ལ་ཐུག་གི་འདུག་རོ། ཨ་ནི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་གཞུང་འབྲེལ་གྱི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། སྔས་མ་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དུས་སྐབས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལངས་རེད། ད་ད་ལྟ་ང་རང་ཚོ་གི་ད་མི་རིགས་གཞན་པ་ཕར་བཞག་ད་ང་རང་ཚོ་གི་བོད་པ་མི་གཅིག་དེ་འདྲས་བཤད་དུས་སྐབས་སུ་ལ་དངོས་གནས་ཐབས་སྐྱོ་རེད་བསམ་གྱི་འདུག་ངས་ཧང་སང་ཡང་ཐབས་སྐྱོ་རེད་བསམ་གྱི་འདུག་འོ་འདི་ལ་ད་ངེད་ཀྱིས་ད་རིང་དམིགས་བསལ་གྱི་བརྙན་ཐུང་འདི་བཟོས་ཡོད་རོ། ཨ་ནི་ཁྱོད་རང་ད་ལྟ་གཅིག་གི་སྐད་ཆ་ཁྱོད་རང་གིས་སྐད་ཆ་ག་རེ་བཤད་ནས་ཁྱོད་རང་འགྲིག་བསྡད་ཀྱི་ཡོད་རེད་རོ། ཁྱོད་རང་འགྲིག་བསྡད་ཀྱི་ཡོད་རེད། ད་ཁྱོད་རང་རྒྱུ་མཚན་བཤད་ཡ་ཡོད་ཀྱི་རེད། ག་རེ་གཅིག་གཅིག་གཉིས་གཉིས་མ་སྔས་མ་དབང་ཞུ་ཡིན་འདྲ་མི་འདྲ་གཅིག་ལབ་ཀྱི་འདུག་ཨ། བྱེད་སྟངས་དེ་འདྲས་མ་རེད་བ། རོ། གཅིག་གི་སྐུ་པར་སྒང་ལ་རྐང་པ་བཞག་ཡ་ལ་སོགས་པ་དང་སྐུ་དེ་འདྲའི་སྒང་ལ་རྐང་པ་བཞག་ཡ་ལ་སོགས་པ་དང་ད་འདི་ག་རེ་ཁྱོད་རང་གི་ག་རེ་གི་ག་ལ་འོར་ད་ཁྱོད་རང་གི་ག་རེ་སྟོན་ཡ་བྱེད་དགོས་རེད་ད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། འོ་འདི་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན་རོ། རྣམ་པ་ཚོ་ཚང་མ་ད་ད་ལྟ་ང་རང་ཚོ་གི་བོད་པ་མི་འདི་རེད་ཤག་པར་འདི་ངས་འདི་བཞག་གི་ཡིན། ཏག་ཏག་ཅིག་བསྡད་ཀྱི་མི་འདུག་རོ། ང་ཚོ་ཚང་མ་ད་དུང་ཡིན་ནི་གོ་ནས་གོ་མེད་མདོག་མདོག་ཁ་བཙུམ་བྱས་ནས་བསྡད་བསྡད་པ་ཡིན་ན་ལས་རྒྱུ་འབྲས་འཁོར་གྱི་རེད་བསམ་གྱི་མི་འདུག་རོ། སོང་ཙང་ངེད་ཀྱིས་ཚོགས་པ་ཁག་དང་ཆ་ཚང་ལོ་ལ་འབོད་སྐུལ་ཞུ་ཡ་ཡིན། མི་དེ་འདྲའི་རིགས་མར་ནས་སྤུ་སྟོན་ཡ་ནས་ཅིག་སྟོན་དགོས་རེད་བསམ་གྱི་འདུག་རོ། ནི་ག་རེ་བྱེད་དགོས་ཡ་ནས་བྱེད་དགོས་ཡ་རེད་བསམ་གྱི་འདུག་རོ། གཞན་མི་དེ་འདྲའི་བཞག་བཞག་པ་ཡིན་ན་གཅིག་ཐོན་གཉིས་ཐོན་གསུམ་ཐོན་རོ། ཏག་ཏག་ཅིག་བསྡད་ཀྱི་མ་རེད། འདི་གིས་ང་རང་ཚོ་གི་སྤྱི་ཚོགས་ནང་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་སྤྱི་ཚོགས་ཕར་དཀྲུག་མཁན་མི་ཞིག་རེད་ཤག་རོ། ད་ཁོ་རང་ག་བ་ནས་ཡིན་རོ། ཨ་ནི་ལུང་པ་ག་བ་ནས་ཡིན་རོ། དེ་འདྲ་ངས་གས་བཀོད་ཅིག་ཧ་གོ་གི་མེད་རོ། ཁོ་རང་གི་སྐད་ཆ་བཤད་སྟངས་དང་ཁོ་རང་གི་བྱེད་སྟངས་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་རོ། ཁྱོད་རང་ད་བྱེད་ཚར་རྒྱུ་ཚར་བ་རེད་རོ། འོ་ད་མ་འོངས་པ་ནི་དེ་འདྲའི་རིགས་མ་བྱེད་རོགས་གནང་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན་རོ། གཞན་པ་དམིགས་བསལ་གྱི་ལབ་ཡ་མི་འདུག་རོ། འོ་འདི་ལབ་དགོས་བསམ་སོང་། ངས་དམིགས་བསལ་ད་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་དངོས་གནས་ག་ལ་གོ་ད་ང་ཚོ་ང་དང་ང་ནང་བཞིན་གྱི་བོད་པ་མང་པོ་ཅིག་སེམས་པ་མ་སྐྱིད་པ་ཆགས་ཡོད། ཁྱོད་རང་གི་བྱེད་སྟངས་འདི་འདྲ་འདི་ལ་བལྟས་ནས། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ཆོས་ལུགས་སུ་འདྲ་ཅིག་ཡིན་ནའི་ང་ཚོ་གི་དད་པ་མེད་ནས་གུས་ཞབས་ལབ་ཡ་ཅིག་ཡོད་རེད་བ། དད་པ་བྱེད་དགོས་མ་རེད། ང་ཚོ་དཔེར་ན་ནང་པ་ཡིན་ན་ཧིན་དུ་ལ་དད་པ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གི་ལྷ་དང་ཁོ་རང་ཚོ་གི་ག་རེ་བརྩི་ས་དེ་ང་ཚོ་གུས་ཞབས་བྱེད་དགོས་རེད་བ། མི་ཅིག་ཡིན་པའི་ཆ་ནས་ལབ་དགོས་རེད་ད། ཁྱོད་རང་བསམ་བློ་ཡག་པོ་བཏང་རོགས། ཡང་མིན་ན་ཁྱོད་རང་ད་ལྟ་ཏིས་ཅིག་ནད་པ་འདྲ་ཅིག་ཡིན་ན་ད་དེ་འདྲའི་ཧ་གོ་མ་རོགས། གཞན་མི་ཁྱོད་རང་གི་སྐད་ཆ་བཤད་སྟངས་དེ་ཚོ་བལྟས་ནས་ཁྱོད་རང་གི་སེམས་ནང་ལོགས་ལ་ང་རྒྱལ་དང་སེམས་ཀྱི་ནང་ལོགས་ལ་ཞེ་སྡང་དང་སེམས་ཀྱི་ནང་ལོགས་ལ་ཅིག་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་འདྲའི་འདྲ་ཅིག་མཐོང་གི་འདུག་རོགས། དེ་འདྲའི་མ་གནང་རོགས་གནང་ལབ་ཞུ་ཡ་ཡིན། སྒོམ་རྒྱབ། རོ། མི་ལ་ཕན་མ་ཐོགས་གནོད་མ་སྐྱེལ། དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་ད་ག་རང་གསུང་གི་ཡོད་རེད། ཁྱོད་རང་གི་བྱེད་སྒོ་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་སྤུ་གཅིག་ཁྱད་པར་བཟོ་གི་མ་རེད་ད། ཁོང་སངས་རྒྱས་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཁྱད་པར་དེ་སུ་སུ་ལ་ང་ཚོ་འདྲ་བོ་མི་ཉིན་མོ་དུག་གསུམ། ང་དང་ང་ནང་བཞིན་གྱི་བོད་པ་མང་པོ་ཅིག་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ཅིག་གི་དད་པ་གཙང་མ་ཡོད་རྒྱུ། མིག་བཙུམ་ནས་ཤར་བསྐྱོད་བྱེད་མཁན་ང་དང་ང་ནང་བཞིན་མང་པོ་ཡོད་རེད་བ། འདི་ཚོ་གི་སེམས་ལ་གནོད། ཅིག་སེམས་པ་མ་སྐྱིད་པ་ཆགས་ཡ་འདི་ཆགས་ཀྱི་ཡོད་རེད་ད། འོ་འདི་ངས་ད་རིང་གི་བརྙན་ཐུང་འདི་ནང་ལབ་དགོས་བསམ་སོང་རོ། གཞན་པ་དམིགས་བསལ་གྱི་ལབ་ཡ་མེད། འདི་ཆེད་དུ་ངས་དམིགས་བསལ་གྱི་ད་རིང་དུས་ཚོད་བཏོན་ཡོད་རོ། སྤྱིར་བཏང་ང་ད་ལྟ་ཅ་ལག་སྟོན་ག་འགྲོ་དགོས་ཡོད། ལས་ཀ་མང་པོ་ཡོད་ནའི་ངས་དུས་ཚོད་ཟུར་ལ་བཏོན་བྱས་ནས་ད་རིང་འདི་མ་ལབ་རང་ལབ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། འདུག་བྱས་ནས་མར་ལབ་པ་ཡིན། སོང་ཙང་ངེད་ཀྱིས་འབོད་སྐུལ་ད་ག་རང་ཞུ་ཡས། ཁོ་རང་ག་བ་ནས་རེད་ཤག་གཞུང་འབྲེལ་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རོ། རང་དབང་ལྡན་པའི་ཚོགས་པ་སུ་འདྲ་ཅིག་ཡིན་ནའི་མི་འདི་གྲས་འདི་མར་ནས་སྤུ་བཏོན་ཡ་ན་ཞིག་བཏོན་དགོས་འདུག་རོ། ག་རེ་བྱེད་དགོས་ནས་བྱེད་དགོས་འདུག་དེ་འདྲས་བཞག་བཞག་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དམིགས་བསལ་གྱིས་ཁོ་རང་ཕྱི་རྒྱལ་ལ་བསྡད་ཀྱི་འདུག་ཕྱི་རྒྱལ་གྱི་ས་ཆ་ག་བ་ལ་བཞུགས་ཀྱི་ཡོད་ན་འདི་གི་ང་རང་ཚོ་གི་བོད་པའི་ག་ཅིག་ད་ལྟ་དོན་གཅོད་ཡོད་རེད་བསམ་གྱི་འདུག་རོ། ཡུ་རོབ་ཡིན་ན་ཨ་རི་ཡིན་ན་ད་ག་བ་ཡིན་ནས་འདི་ཚོ་གཅིག་གི་ཉམས་ཞིབ་ཡག་པོ་བྱས་ནས་མི་དེ་འདྲའི་རིགས་འདི་འདུག་བྱས་ནས་བཞག་བཞག་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་རོ། འོ་འདི་ངེད་ཀྱིས་ད་ལན་གྱི་འབོད་སྐུལ་ཞུ་ཡས་ཡིན་རོ། ལགས་སོ། ཨ་ནི་ད་ག་རང་ཡིན་རོ། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན། རྣམ་པ་ཚོ། དེ་འདྲའི་རིགས་དེ་ཚོ་ལ་དངོས་གནས་ཉམས་ཞིབ་བྱེད་རོགས་བྱེད་རོགས། འདི་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏིས་ཅིག་ཞི་བདེ་ལྷིང་འཇགས་ཡོད་རྒྱུ་འདི་མེད་པ་བཟོ་མཁན་རང་རེད་ཤག་རོགས། དམིགས་བསལ་གྱི་གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་ཚོགས་པ་སུ་འདྲ་ཅིག་ཡིན་ནའི་འདི་ག་ལ་ཅིག་གི་ཡར་ལངས་རོགས་བྱེད་རོགས། འོ་འདི་ལབ་དགོས་བསམ་སོང་རོ། ད་ག་རང་ཡིན། ཏིས་ཅིག་ག་ལ་འོར་ད། ང་ཚོ་ལ་དྲང་པོ་བཤད་ན་མེད་པ། ཁོང་མ་གཏོགས། རོ། འདི་ངེད་ཀྱིས་ཚོར་དགོས་རེད་བསམ་གྱི་འདུག་རོ། སེམས་ཀྱི་སྐད་ཆ་བཤད་ཀྱི་ཡོད་རོ། ད་ལན་ཏིས་ཅིག་ག་ལ་འོར་ད། འདི་སྐད་ཆ་ཞེ་དྲག་བཤད་ཐུབ་མི་འདུག་ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན་རོ། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད།